དཔྱིད་ཀྱི་རྒྱལ་མོ་མགྲོན་དུ་ཁུར་བའི་གནམ་གཤིས་ཚ་གྲང་སྙོམས་པའི་དུས་འདིར། ནང་པ་རྒྱ་མཚོ་རིན་པོ་ཆེ་དང་། བཟོད་པ་རིན་པོ་ཆེ་གིས་གསོལ་བ་བཏབ་པ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་30ལྷག་ཙམ་ནས་ཕེབས་པའི་ཆོས་ཞུ་བ་ཕོ་མོ་8000ལྷག་ཙམ་དགའ་བའི་རྣམ་འགྱུར་དང་བཅས་ཚང་མ་བཞུགས་གྲལ་ལ་འཁོད་མཚམས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒྲོལ་དཀར་གྱི་ཚེ་དབང་གི་སྟ་གོན་དུ་དེ་ལྟར་བཀའ་སྩལ་སོང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། རང་དང་རང་འདྲ་བ་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། བདེ་བ་འདོད་ཤ་སྟག་རེད། རེད་དེ་ཡིན་ནའི་སྡུག་བསྔལ་གྱི་རྒྱུ་ཉོན་མོངས་དུག་གསུམ་དང་དུ་བླངས་བྱས་བསྡད་ཀྱི་འདུག་ཉོན་མོངས་དུག་གསུམ་སྐྱོན་ཡིན་པ་ཁོ་ར་ཤེས་ཀྱི་མེད་པ། ཉོན་མོངས་དུག་གསུམ་ལབ་དུས་རང་ཆས་སུ་ཡོད་བསྡད་པ་རེད། ཅིག་རང་བསམ་བློ་བཏང་བྱས། ད་དུང་ཉོན་མོངས་ཀྱི་དབང་གིས་སྐྱག་རྫུན་བཤད། ཕྲག་དོག་བྱས། ཨ་ནི་གཞན་ལ་བརྣག་སེམས་གནོད་སེམས་བྱས་པ་ཡིན་ན་མི་དེ་འཇོན་པོ་དང་མི་དེ་ཅིག་གྲུང་པོ་ཡིན་པ་རེད་བརྩི། ཀུན་ལ་ཕན་སེམས་བྱས། སོ་སོ་ཞེ་པོ་ཅིག་རང་དོན་ཡིད་བྱེད་རྐྱང་བསམ་བློ་མ་བཏང་བྱས་བྱས་པ་ཡིན་ན་ཧ་ལམ་བྱབ་ཆུང་བ་བརྩི་བསྡད་པ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཞིག་ད་གནས་ཚུལ་འདི་མཐོང་ཡོང་དུས་ཙང་ནས། ད་གང་དྲག་ཅི་དྲག་ད་དེ་དག་གིས་སྡུག་བསྔལ་མི་འདོད་པ་ནི་རེད། བདེ་བ་འདོད་པ་ནི་རེད། ཡིན་ན་ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ད་གསུངས་བཞག་འདི་རེད་འདུག་དེ་འདྲའི་ཅིག་མཐོང་ཡོང་དུས་གང་དྲག་ད་དེ་དག་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་སེལ་ཐུབ་ཡག་ཅིག་ད་ཅིག་བྱེད་བསམ་པའི་བློ་ཅིག་སླེབས་ཀྱི་རེད། ད་ཉོན་མོངས་དུག་གསུམ་སེལ་དགོས་ཡག་ཅིག་མཐོང་། ཉོན་མོངས་དུག་གསུམ་སེལ་ཐུབ་ཡག་ཅིག་ཤེས། དེ་འདྲ་ཡིན་དུས་ཙང་ནས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་དེ་ཡིན་དེ་ད་ཅིག་སེལ་ཡག་གི་ད་གོ་སྐབས་མ་བྱུང་ད་ག་རེ་མ་གཏོགས། གོ་སྐབས་བྱུང་ན་གོ་སྐབས་ནམ་བྱུང་ལ་ད་འདི་ཅིག་ཕན་ཐོགས་བྱེད་བསམ་པའི་བློ་ཅིག་སླེབས་དགོས། འོ་ད་འདི་གསུང་གི་ཡོད་རེད། རང་རྒྱུད་གཏོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྟོང་ཉིད་ཀྱི་རྩ་བ་ཉམས་ལེན་ཚུལ་བཞིན་བྱེད་ཐུབ་ན་ཤེས་པ་རགས་པ་དེ་དག་འཇོམས་ཏེ་ཤེས་པ་ཕྲ་མོའི་སྒང་འོད་གསལ་འཕྲོས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་རྒྱུའི་ཕྱོགས་ལ་བསྐྱོད་ཐུབ་ཅེས་བཀའ་གནང་བའི་རྗེས་སྒྲོལ་དཀར་གྱི་ཚེ་དབང་བསྩལ་སོང་། དེ་ཡང་༸གོང་ས་མཆོག་ནས། སྔོན་དུ་བཏང་ནས་སེམས་བསྐྱེད་བྱས། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཡ་དེ་གིས་ཨ་ནི་བོགས་འདོན་གྱི་ཚུལ་བྱས་བྱས་འདུག་ཟིན་ད། བྱས་ནས་རྗེས་ཟློས་གནང་ཤོག་ཨ། Donc, ལག་ཐལ་མོ་སྦྱར། རྗེས་ཟློས་གནང་ཤོག་ཨ། Donc il faudra འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་། བྱང་ཆུབ་སྙིང་པོར་ཅི་བགྱིས་པ། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སུད་སི་གྲོང་ཁྱེར་ཧྥ་རའི་བུར་གྱི་ཧྥ་རམ་ཧྥ་རའི་བུར་ཞེས་པའི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།